ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཚེ་དབང་དངོས་གྲུབ་ཡིན། དེ་རིང་གི་ང་ཚོའི་བཅར་འདྲི་ཞུ་ཡག་གི་དམིགས་བསལ་ལས་རིམ་འདིའི་ནང་ལ། བཙན་བྱོལ་སྤྱི་ཚོགས་ནང་གི་ཚོང་པའི་སྐྱིད་སྡུག་ཞུ་དགོས་རེད། ཚོང་པའི་ཚོགས་པ་ཆེ་ཤོས། Tibetan Chamber of Commerce འམ་བོད་མིའི་ཚོང་དོན་སྒྲིག་འཛུགས་ཀྱི་ད་ལྟ་ཅིག་གི་ཚོགས་མི་ཁག་ཅིག་ཨ་མི་རི་ཀའི་ནང་འདུག་གཟིགས་སྐོར་ཕེབས་ཡོད་རེད། ཁོ་རང་ཚོ་ལ་ཅིག་གི་བོད་མིའི་ཚོང་དོན་སྒྲིག་འཛུགས་ཀྱི་དམིགས་ཡུལ་རེད། བསྒྲུབ་བྱ་རེད། ད་ག་ནང་བཞིན་ཅིག་ལྷག་པར་དུ་ད་ལྟ་འདི་ཨ་མི་རི་ཀ་ནང་ཕེབས་ཡག་གི་དགོས་དོན་གཙོ་བོ་དེ་ག་རེ་ཡིན་མིན་སྐོར་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། དེ་རིང་གི་ང་ཚོའི་གི་ལས་རིམ་འདིའི་ནང་ལ་བོད་མིའི་ཚོང་དོན་སྒྲིག་འཛུགས་ཀྱི་ཚོགས་གཙོ་གཞོན་པ་ཚེ་རིང་ལགས་དང་། ཨ་ནི་འདི་འཕྲིན་ལས་འོད་འབར་ལགས་འདུག་ཕེབས་བསྡད་ཡོད། རྣམ་པ་གཉིས་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཚེ་རིང་དབྱངས་འཛོམས་ལགས་ལ་བཀའ་འདྲི་ཞུ་ཡ་ལ། ཨ་ནི་གཅིག་གིས་ད་བོད་མིའི་ཚོང་ལས་ཚོགས་པ་དེ་བཙུགས་ནས་ད་ལོ་8་ལྷག་ཙམ་ཞིག་འགྲོ་གི་ཡོད་རེད་དེ། ད་ལྟ་བར་དུ་རྣམ་པ་ཚོ་གཅིག་གིས་ཡུ་རོབ་ནང་ལ་རེད། ད་ག་ནང་བཞིན་གཅིག་གིས་ཕལ་ཆེར་སུའུ་ཙེར་ལན་ལ་ཐེངས་མ་གཅིག་རྣམ་པ་ཚོ་ཕེབས་ཡོད་པ་ཡོད། དེ་མ་གཏོགས་ཅིག་ད་ལྟ་ཨ་མི་རི་ཀ་ནང་ཕེབས་པ་ད་རིང་ཐོག་མ་སོང་ཙང་། ད་རིང་ཨ་མི་རི་ཀ་ནང་ལ་ཕེབས་ཡག་གི་དགོས་དོན་གཙོ་བོ་དེ་ག་རེ་རག་ཅིག་མིན་ན། ལགས་ལགས། ད་དེ་རིང་ང་ཚོ་ད་ལྟ་དེ་ཨ་མི་རི་ཀ་ནང་ང་ཚོ་ཡོང་དགོས་གཙོ་དོན་གཙོ་བོ་དེ་ག་རེ་ཞུ་བ་ན། ད་རེས་ང་ཚོས་ཀྱི་ཨ་མི་རི་ཀ་ལ་ང་ཚོས་ཀྱི་ད་ཚོང་པ་ལྷན་ཚོགས་དེ་ངོ་སྤྲོད་ཞུ་ཡས་ཆེད། ང་ཚོས་འདི་ནང་ལ་ད་ཨ་རི་ལ་ང་ཚོས་ཀྱི་བོད་མི་ཤུགས་ཆེན་པོ་ཞེ་པོ་ཅིག་དེ་ལ་ད་ཕེབས་བསྡད་ཡོད་རེད། ཨ་ནི་དེ་ལ་ཚོང་རྒྱག་མཁན་ཡོད་རེད། ད་ཟ་ཁང་ཟེར་མཁན་དང་ཅིག་ཚོང་མང་པོ་ཚོང་ལས་ཅིག་གནང་མཁན་མང་པོ་ཅིག་ཡོད་རེད་ལ། ཨ་ནི་འདི་གའི་དེ་ལ་ད་ད་རེས་ང་ཚོས་ཀྱི་ཚོང་པ་ལྷན་ཚོགས་དེ་ངོ་སྤྲོད་ཞུ་ཡས་ཆེད་དང་། ཨ་ནི་ང་ཚོས་ཀྱི་ཨ་རི་ནང་གི་ཨ་ནི་local chambers དེ་ཚོ་ལ་ང་ཚོས་ཀྱི་བོད་པའི་གི་ཨ་ནི་ཚོང་པ་ལྷན་ཚོགས་ལབ་ཡས་ཅིག་ཡོད་རེད་ལབ་ཡས་ཅིག་ངོ་སྤྲོད་ཞུ་ཡས་ཅིག་ཡིན་ལ། དེ་ནས་ཅིག་གི་ཡང་ད་འཕྲིན་ལས་འོད་འབར་ལགས་ལ་བཀའ་འདྲི་ཞུ་ཡ་ལ། ཅིག་གི་ད་ལྟ་རྣམ་པ་ཚོ་ད་རྒྱལ་ས་ཝ་ཤིང་ཊོན་ལ་མ་ཕེབས་གོང་ལ་གྲོང་ཁྱེར་ནིའུ་ཡོག་ནང་ལ་ཞག་ཁ་ཤས་བཞུགས་གནང་ཡོད་རེད། ད་ནིའུ་ཡོག་དེ་འཛམ་བུ་གླིང་ཁོ་རང་ནང་ནས་ཅིག་གི་ཚོང་གི་བསྟི་གནས་གལ་ཆེན་པོ་གི་གྲོང་ཁྱེར་ཅིག་རེད་ལ། ཨ་ནི་ལྷག་པར་དུ་ཕ་གིའི་གྲོང་ཁྱེར་དེ་ནང་ལ་ཅིག་གི་བོད་པའི་ཚོང་པ་མང་པོ་ཞེ་པོ་ཅིག་ཡོད་རེད། རྣམ་པ་ཚོ་མཇལ་ཡོད་ཀྱི་རེད། ཨ་ནི་ད་ག་ནང་བཞིན་ཅིག་གི་ཕྱི་རྒྱལ་རེད། ཨ་མི་རི་ཀ་རེད། འདི་འདྲའི་གི་ཚོང་དོན་ལས་ཁང་འདི་འདྲའི་མང་པོ་ཅིག་ཡོད་ཙང་། རྣམ་པ་ཚོ་ཕ་གིར་བཞུགས་པའི་སྐབས་ལ་ཅིག་གི་བོད་པའི་ཚོང་པ་མཉམ་དུ་ཐུག་འཕྲད་བྱས་རེད། ད་ག་ནང་བཞིན་ཚོང་དོན་ལས་ཁང་འདི་འདྲའི་ནང་མཉམ་དུ་འབྲེལ་བ་བྱས་རེད། འདི་འདྲའི་ག་རེ་ག་རེ་བྱུང་ཡོད་པ་ཡིན་ན། ཐོག་མ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཐོག་ལ་བོད་མི་ཚོང་ལས་དེ་ཚོ་ཐོག་ནས་ཚིག་ཁ་ཤས་ཅིག་ཞུ་ཡའི་གོ་སྐབས་རག་པ་དེ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ང་ཚོ་ད་ལྟ་ནིའུ་ཡོག་དེ་ང་ཚོ་བོད་མི་ཚོང་ལས་སྡེ་ཚོགས་དེ་འདུག་མ་ད་ཅིག་རྩ་བའི་མི་བོད་མི་ཚོང་ལས་སྡེ་ཚོགས་དེའི་ཐོག་ལ་ཁྱབ་བསྒྲགས་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་ངོ་སྤྲོད་གནང་ཡ་དང་། དེ་གའི་ཐོག་ལ་གཙོ་དོན་འདུག་སླེབས་པ་རེད། ཡིན་པ་ཡིན་ནའི་ད་ལྟ་ང་ཚོ་ནིའུ་ཡོག་ལ་གཙོ་བོ་དེ་ང་ཚོ་དེ་ས་གནས་འདིར་འབྱོར་སྐབས་སུ་ལ་ཨ་ནི་ཅིག་ནིའུ་ཡོག་ད་ལྟ་ཨ་རིའི་དོན་གཅོད་ཨ་ནི་སྐལ་རྡོར་ལགས་ཀྱིས་དམིགས་བསལ་གྱིས་ང་ཚོ་བོད་མི་ཚོང་ལས་སྡེ་ཚོགས་འདིའི་ཐོག་ལ་ཨ་ནི་ཅིག་ཁུར་བཞེས་ཆེན་པོ་ཞིག་གནང་། ཐུགས་ཁུར་ཆེན་པོ་ཞིག་གནང་བྱས། ང་ཚོ་དེ་ཚང་མ་དེ་ཨ་ནི་ཅིག་གང་སོགས་ལ་ནིའུ་ཡོག་ས་གནས་དེ་སླེབས་སྐབས་སུ་ལ་ཏན་ཏན་ང་ཚོ་ཚོར་བ་མ་འདྲ་བ་ཅིག་ཏན་ཏན་ཅིག་ང་ཚོ་བྱུང་སོང་ཞུ་ཡས་ཅིག་དང་། ད་ག་ནང་བཞིན་པའི་ཨ་ནི་ཅིག་ནིའུ་ཡོག་ལ་ཨ་ནི་ཅིག་ང་ཚོ་དེ་ཨ་ནི་ཅིག་བོད་པའི་ཚོང་པ་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་གནད་ཡོད་མི་སྣ་དེ་གའི་ཐོག་ལ་ང་ཚོ་ཨ་ནི་བོད་མིའི་ཚོང་ལས་དེ་ཐོག་ལ་ཨ་ནི་ཅིག་འགྲེལ་བཤད་དང་དེ་གའི་གི་ལོ་རྒྱུས་གང་སོགས་ལོ་རྒྱུས་དེ་གའི་མར་ཅིག་འགྲེལ་བཤད་བརྒྱབ་ཡོང་དུས་རྣམ་པ་ཚོ་གི་ཨ་ནི་ཅིག་ཐུགས་མཉེས་པོ་དང་དངོས་གནས་ཅིག་དེ་ལ་ཨ་ནི་ཅིག་ཚང་མས་གི་ཨ་ནི་ཅིག་ཕྱར་གྲུ་མཉམ་འདེགས་གནང་ཡས་ཀྱི་ཨ་ནི་ཅིག་རེ་བ་ཆེན་པོ་ཅིག་དང་། ད་ག་ནང་བཞིན་གྱི་ནིའུ་ཡོག་ལ་ང་ཚོ་ཚོགས་མི་ཨ་ནི་ཅིག་16 17ཅིག་ང་ཚོ་འདི་མ་ཉུང་བ་ཅིག་དེ་འདྲ་རག་སོང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། དེ་ནས་ཚེ་རིང་འཛོམས་ལགས་ཅིག་གིས་ད་ལྟ་བར་དུ་ཅིག་གིས་ད་རྒྱ་གར་ནང་རེད། བལ་ཡུལ་རེད། ད་ག་ནང་བཞིན་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཅིག་བོད་པའི་ཚོང་པ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཅིག་མང་ཆེ་གི་ཟ་ཁང་རེད། ཚོང་ཁང་རེད། ད་ག་ནང་བཞིན་ཅིག་གདན་གྱི་ཚོང་རེད། འདི་འདྲ་ཅིག་ཚོང་སྣ་ཁ་ཁ་ཤས་ཅིག་མ་གཏོགས་ཅིག་ཡང་ཅིག་དེང་དུས་ཀྱི་དཔེ་གསར་གྱི་ཚོང་ད་གསར་གཏོད་ཚོང་ལས་འདི་འདྲ་བྱེད་མཁན་མེད་ཙང་། ཅིག་མ་འོངས་པ་ལ་ཅིག་གི་དཔེ་གསར་གྱི་ཚོང་ལས་གསར་པ་འདི་འདྲ་གསར་གཏོད་བྱེད་མཁན་གྱི་ད་གཞོན་སྐྱེས་འདི་འདྲ་ཡོད་པ་ཡིན་ན། དེ་ཚོ་ལ་ཅིག་གི་ཚོང་ལས་སྡེ་ཚན་དེ་ཚོ་གི་ཐོག་ནས་ཅིག་བློ་སྟོབས་སྤེལ་ཡ་རེད། ཁོ་རང་ཚོ་ལ་སེམས་ཤུགས་སྤར་ཡ་རེད། ལམ་སྟོན་གནང་ཡ་རེད། འདི་འདྲའི་གི་ད་ལྟ་བར་དུ་ཅིག་རྣམ་པ་ཚོ་གནང་གི་ཡོད་ན་བཀའ་འདྲི་ཞུ་ཡ་དང་། ད་ལྟ་བར་དུ་གནང་གི་མེད་པ་ཡིན་ན། མ་འོངས་པ་ལ་འདི་འདྲའི་གི་ཅིག་གཞོན་སྐྱེས་ཚོང་པ་གསར་པ་འདི་འདྲའི་ཚོང་ལས་གསར་པ་འགོ་འཛུགས་བྱེད་འདོད་ཡོད་པ་འདི་འདྲའི་ལ་རྣམ་པ་ཚོ་ཐོག་ནས་མཐུན་འགྱུར་རོགས་རམ་ག་རེ་གནང་ཡ་འཆར་གཞི་ཡོད་ན། ལགས། ད་ལྟ་ང་ཚོ་དེ་ད་ལྟ་བར་དུ་ད་ང་ཚོ་གཞོན་སྐྱེས་མང་པོ་ཅིག་ད་ཚོང་འདི་བྱེད་ཀྱི་ཡོད་རེད་ལ། ཨ་ནི་ཚོང་ད་ལྟ་ཡར་རྒྱས་འགྲོ་ཡ་ད་ཅིག་ང་ཚོའི་གི་ད་ལྟ་ཚོང་པ་ལྷན་ཚོགས་ག་རེ་ཞུ་དགོས་ཟེར་ན། ད་གཞོན་སྐྱེས་ཚང་མ་ལ་ཚོང་ལ་ད་ལྟ་ད་སྤྱི་བཏང་གི་སྔོན་མ་གི་རྩིས་གཞི་སྔོན་མ་གི་ད་སོ་ར་བཙོང་མཁན་དང་དེ་ཚོའི་གི་རྩིས་གཞི་ལ་ད་ལྟ་བར་དུ་ཚོང་ཡར་རྒྱས་ཡག་པོ་འགྲོ་ཡོད་རེད་བ་ལ། ད་ལྟ་ང་ཚོ་རྡ་རམ་ས་ལ་དང་ལྡི་ལི་དང་དེ་བ་ཆ་བཞག་ན་ཅིག་ཀོ་ཧྥི་ཤོབ་དང་ཅིག་དང་ཅིག་ད་ཚོང་ཡར་རྒྱས་ཅིག་དེང་དུས་ཀྱི་ཚོང་དེ་འདྲ་ཡར་རྒྱས་ཞེ་པོ་འགྲོ་གི་འདུག་ཨ་ལ། ད་དུང་ཡིན་ནའི་གི་ད་གཞོན་སྐྱེས་ཚོ་ལ་ག་རེ་ཞུ་ལབ་ན། ཁོ་རང་ཚོ་གི་ད་ཚོང་གི་པྲོ་ཇེཀ་དེ་འདྲ་ཡོད་པ་ཡིན་ན་ང་ཚོ་ཚོང་པ་ལྷན་ཚོགས་ལ་ཕུལ་རོགས་བྱེད། ག་ཅི་ལབ་ན་འདིའི་གོ་སྐབས་དེ་ཨ་ནི་ཁོ་རང་ཚོ་གི་ཚོང་ཡར་རྒྱས་བཏང་ཡ་རྗེས་མ་ཅིག་ད་ཅིག་བཟོ་གྲྭ་ཟིན་མེད་དང་ཅིག་ད་ཚོང་ཆེན་པོ་དེ་འདྲ་དམིགས་བསལ་ཚོང་ཞེ་པོ་དེ་འདྲ་རྒྱག་ཡ་དེ་འདྲ་ཡིན་མེད་ན། ང་ཚོ་ལ་པྲོ་ཇེཀ་ཡག་པོ་དེ་འདྲ་ཡིན་ན་ང་ཚོ་ཚོང་པ་ལྷན་ཚོགས་གནང་རོགས་བྱེད་ཞུ་བ་ལ། ཨ་ནི་འདིའི་སྔོན་ལ་ང་ཚོ་ད་ལྟ་དེ་བམ་པེ་ལ་ང་ཚོ་གི་ད་ལྟ་ཊེག་ནོ་སརབ་ཀྱི་ང་ཚོའི་གི་ཟབ་སྦྱོང་ཞིག་གནང་ཡོད་རེད་ལ། ཊེག་ནོ་སརབ་དང་ང་ཚོའི་གི་Chamber of Commerce མཉམ་དུ་ལ་ཨ་ནི་ང་ཚོའི་གི་བམ་པེ་ལ་ཟབ་སྦྱོང་ཞིག་ཕུལ་ཡོད་རེད། འདི་ལ་ང་ཚོའི་གི་ད་ལྟ་གཞོན་སྐྱེས་དང་འདི་འདྲའི་མང་པོ་ཅིག་མཉམ་ཞུགས་གནང་ཐུབ་ཡོད་རེད། ཨ་ནི་འདི་གི་ང་ཚོའི་གི་ད་གོ་སྐབས་ཅིག་ད་ལྟ་ཡིན་ནའི་གི་ང་ཚོའི་གི་ད་ཅིག་གཞོན་སྐྱེས་ཚོ་ལ་གོ་སྐབས་ག་རེ་ འདི་བྱེད་ཐུབ་ཡས་ཀྱི་ང་ཚོས་ཀྱི་འབད་བརྩོན་ད་ལྟ་བར་དུ་བྱེད་ཀྱི་ཡོད་ལ། མ་འོངས་པ་ཡིན་ནའི་ད་ག་རང་ཞུ་ཡས་ཡིན་ལ། ལགས་ལགས། ད་དེ་ནས་འཕྲིན་ལས་འོད་འབར་ལགས་ཅིག་གིས་ད་ལྟ་བར་དུ་ཅིག་གིས་རྒྱ་གར་ནང་རེད། བལ་ཡུལ་རེད། དེ་འདྲའི་ནང་ལ་ཅིག་ཚོང་ལས་གནང་མཁན་མང་པོ་ཞེ་པོ་ཅིག་ཡོད་རེད་དེ། མང་ཆེ་ཅིག་གིས་སོ་སོ་སོ་ཚོང་བརྒྱབ་ནས་གདན་ཚོང་ཡིན་ན་སོ་སོ་སོ་གདན་གྱི་བཟོ་གྲྭ་ཟིན་བསྡད་ཡ་དེ་འདྲའི་དང་། ཟ་ཁང་ཚོང་ཁང་ད་ཅིག་ཆེན་པོ་ག་ཚོད་ཡོད་པ་ནས་སོ་སོ་སོ་མི་སྒེར་སོ་སོའི་ཟ་ཁང་ཟིན་ཚོང་ཁང་ཟིན་དེ་འདྲའི་མ་གཏོགས་ཅིག་གིས་མཉམ་རུབ་ཀྱི་ཐོག་ནས་ཅིག་ཚོང་པ་ལྔ་དྲུག་འདི་འདྲའི་བདུན་བརྒྱད་འདི་འདྲའི་རེད། གཉིས་གསུམ་འདི་འདྲའི་མཉམ་དུ་བྱས་ཨ་ནི་ཅིག་གི་ཚོང་གི་ལས་གཞི་ཆེན་པོ་འདི་འདྲའི་བཙུགས་ནས་ཅིག་ད་ཁེ་བཟང་བྱུང་ནས་བགོ་བཤའ་རྒྱག་ཡ་བྱས་ཨ་ནི་ཅིག་ཡང་གྱོང་རག་པ་ཡིན་ན་མཉམ་དུ་གྱོང་ཁེ་འདི་འདྲའི་གི་ད་ཇོ་ཡིན་ཊི་ཝེན་ཅར་འདི་འདྲའི་ད་ལྟ་བར་དུ་ཁྱོན་ནས་མེད་ཙང་ཅིག་ད་ཕལ་ཆེར་གཅིག་གཉིས་ད་ཡོད་ཀྱི་རེད་དེ། ཅིག་ཞེ་པོ་ཅིག་མང་པོ་ཅིག་མེད་ཙང་ཅིག་མ་འོངས་པ་ལ་འདི་འདྲའི་ཅིག་གི་བཙན་བྱོལ་སྤྱི་ཚོགས་ནང་འཕེལ་རྒྱས་ཡོང་ཡ་རེད། ཨ་ནི་འདི་འདྲའི་གསར་གཏོད་བྱེད་ཡ་རེད། འདི་འདྲའི་ཐོག་ལ་ཅིག་རྣམ་པ་ཚོས་དགོངས་པ་བཞེས་ཀྱི་ཡོད་ན་བཀའ་འདྲི་ཞུ་ཡ་དང་། ཨ་ནི་ད་ལྟ་བར་དུ་ཅིག་གི་ཅེམ་བར་ད་ཅིག་གི་ཡ་ད་ཚོང་ལས་སྡེ་ཚོགས་བཙུགས་ནས་ད་ལོ་8་ལྷག་འགྲོ་གི་ཙང་འདིའི་རིང་ག་ལ་རྣམ་པ་ཚོ་ཐོག་ནས་འདིའི་ཐོག་ལ་འབད་བརྩོན་ག་རེ་གནང་ཡོད་པ་ན་བཀའ་འདྲི་ཞུ་ཡ་ཡིན། ལགས་སོ། ད་འདི་རེད། ད་ལྟ་བར་ལ་ཁྱེད་རང་གསུངས་པ་ནང་བཞིན་རེད། རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཅིག་སོ་སོ་སོ་ཚོང་རྒྱག་ཡ་མ་ཁྱུ་ཅིག་ལས་དམིགས་བསལ་གྱི་དེ་འདྲའི་གི་མཐོང་རྒྱ་ཆེན་པོ་དང་དེ་འདྲའི་ཏན་ཏན་བྱུང་མེད་པའི་ཆ་ནས། དམིགས་བསལ་གྱི་ད་ཅིག་Chamber of Commerce དེ་བོད་མི་ཚོང་ལས་སྡེ་ཚོགས་ཀྱི་ད་དེ་རྗེས་མ་འོངས་པ་ལ་ཨ་ནི་ཅིག་ཡག་པོ་ཡོང་ཡས་དང་། ཨ་ནི་ཅིག་སོ་སོ་སོ་ཚོང་གཅིག་པོ་མ་ཡིན་པ་འཛམ་བུ་གླིང་ནང་ལོགས་ལ་ཨ་ནི་ཚོང་པ་ཆེ་ཁག་དེ་གྱད་མཉམ་པོ་ལ་མཉམ་རུབ་གནང་བྱས། ཨ་ནི་བོད་པའི་གི་ཨ་ནི་ཅིག་ཚོང་དེ་གྱད་ངོ་སྤྲོད་དང་ཨ་ནི་ཅིག་རྒྱ་ཆེན་པོ་ཡོང་ཡས་ཀྱི་དེ་འདྲའི་ཆེད་དུ་དམིགས་བསལ་གྱི་ད་ལན་ང་ཚོ་འདུག་སེ་བཅར་དགོས་ཡས་ཀྱི་དམིགས་ཡུལ་ལྟེ་བ་དེ་འདུག་སེ་རེད། རྩ་བའི་ད་ལྟ་ཅིག་རྒྱ་གར་ནང་བལ་ཡུལ་ནང་དེ་ཅིག་ཏན་ཏན་སོ་སོ་སོ་ཚོང་རྒྱག་ཡས་གཅིག་རང་མ་གཏོགས་ཅིག་ལ་ང་ཚོ་ད་ལྟ་འདི་བ་ག་བ་ཅིག་ད་ཅིག་ནིའུ་ཡོག་དང་ད་རེས་ནང་གི་ཝ་ཤིང་ཊོན་དེ་སླེབས་དུས་ཏན་ཏན་ཨ་ནི་ཅིག་ང་ཚོ་བསམ་པ་ནང་བཞིན་གྱི་ཏན་ཏན་མ་འོངས་པ་ལ་འདི་གས་འདི་ཏན་ཏན་གལ་ཆེན་པོ་རེད་ཅིག་དགོངས་བྱས་རེད། ཨ་ནི་མ་འོངས་པ་ལ་ཨ་ནི་ཅིག་ཚོང་སོ་སོ་གཅིག་པོ་བརྒྱབ་བསྡད་མ་ཡིན་པ་ལ་ཨ་ནི་ཅིག་འཛམ་བུ་གླིང་ནང་ལ་སོ་སོ་ཚོང་བརྒྱབ་བྱས་བྱས་ཨ་ནི་ཅིག་དཔེ་དེ་གང་ལ་ད་དཔེ་དེ་ཞེ་པོ་ཅིག་རྒྱ་ཆེན་པོ་བཏང་ཡས་ཀྱི་དེ་འདྲས་ཀྱི་ཨ་ནི་ཅིག་ཏན་ཏན་ང་ཚོ་དགོངས་པ་ལ་དེ་འདྲས་དགོངས་སོང་ཞུ་ཡས་ཡིན། ལགས་ལགས། ད་དེ་ནས་ཡང་ད་ཅིག་ཚེ་རིང་དབྱངས་འཛོམས་ལགས་ཅིག་རྒྱ་གར་ནང་ལ་བོད་མི་65%་ལྷག་ཙམ་ཅིག་ད་ལོ་ལྟར་ཞིག་དགུན་ཁའི་དུས་ལ་སུ་ཊར་བཙོང་ག་ཕེབས་ཀྱི་ཡོད་རེད་པ་ལགས། ཅིག་ད་སུ་ཊར་གྱི་ཚོང་ལས་འདི་ད་བོད་པའི་གི་སྤྱི་ཚོགས་སྤྱི་དང་ལྷག་པར་དུ་རྒྱ་གར་ནང་དུ་ཡོད་པའི་བོད་མི་ཚོ་གི་ད་འཚོ་རྟེན་གལ་ཆེ་ཤོས་སོང་ཙང་ཅིག་ད་དེ་སུ་ཊར་བཙོང་ག་ཐོག་མར་ཕེབས་མཁན་དེ་ཚོ་མང་ཆེ་ཅིག་ལོ་རྒན་པ་ཤ་སྟག་བྱས་ཅིག་གི་དེང་དུས་ཀྱི་ཤེས་ཡོན་དེ་ཙམ་མེད་པ་བྱས་སྐུ་ངལ་མང་པོ་སྐྱོན་གནང་གི་ཡོད་རེད། ད་ལྟ་ཡིན་ནའི་ད་གཞོན་སྐྱེས་མང་པོ་ཅིག་འདི་ནང་ལ་ཚོང་ལས་ནང་མཉམ་ཞུགས་གནང་གི་ཡོད་རེད་དེ། ཡིན་ནའི་ཅིག་ད་འདི་སུ་ཊར་གྱི་ཚོང་ལས་དེ་བོད་པའི་སྤྱི་ཚོགས་ནང་ལ་གལ་ཆེན་པོ་ཞེ་པོ་སོང་ཙང་ཅིག་གི་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཐོག་ནས་ཅིག་གི་ཁོ་རང་ཚོ་ལ་ཅིག་གི་སུ་ཊར་གྱི་ཚོང་རྒྱབ་ཡ་ཐོག་ལ་བློ་སྟོབས་སྤེལ་ཡ་རེད། ད་ག་ནང་བཞིན་ཅིག་ཡང་ཅིག་ལམ་སྟོན་གནང་ཡ་རེད། ཅིག་སུ་ཊར་ཚོང་ཐོག་ལ་ཅིག་ཁྲོམ་ས་དང་འདི་འདྲའི་ཐོག་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། ལྷག་པར་དུ་ཅིག་གི་ཁྲལ་འདི་འདྲའི་ཐོག་ལ་ཅིག་སྤྲད་ཡ་འདི་འདྲའི་ཐོག་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། འདི་འདྲའི་ཐོག་ཅིག་གི་ཚོང་ལས་སྡེ་ཚོགས་ཀྱི་ཐོག་ནས་ད་ལྟ་བར་དུ་ཅིག་གི་བོད་མིའི་སུད་ཚོང་ཚོགས་པ་མཉམ་དུ་ལ་འབྲེལ་བ་ཞུ་ཡ་རེད། ད་ག་ནང་བཞིན་ཅིག་ཡང་ཁོ་རང་ཚོ་སློབ་སྟོན་དང་ལམ་སྟོན་གནང་ཡ་འདི་འདྲ་བྱུང་ཡོད་ན་བཀའ་འདྲི་ཞུ་ཡ་ཡིན། ལགས། འདི་ད་ལྟ་སྔ་མ་ཉི་མ་དང་པོ་2005་ལོ་ལ་ད་ལྟ་ང་ཚོ་ཚོང་པ་ལྷན་ཚོགས་འདི་ང་ཚོ་འགོ་འཛུགས་བྱེད་དུས་ཙམ་པ་ལ་འདི་ཟམ་གདོང་རིན་པོ་ཆེ་དང་དེ་དུས་ཙམ་པ་ལ་ད་ལྟ་སྐུ་ངོ་བློ་བཟང་སྙན་གྲགས་ལགས་དང་ཁོང་ཚོའི་གི་དམིགས་ཡུལ་གཙོ་བོ་དེ་ད་ལྟ་ད་2005་ལོ་ལ་དེ་ང་ཚོ་ཚོང་པ་ལྷན་ཚོགས་དེ་བཙུགས་དགོས་དུས་ཙམ་པ་ལ་དེ་དུས་ཙམ་པ་ང་ཚོ་སུད་ཚོང་ཚོགས་པ་དང་ང་ཚོ་ཚོང་པ་ལྷན་ཚོགས་དེ་མཉམ་དུ་ཅིག་བཙུགས་འདུག་བ་ལ། དེ་བྱེད་དུས་ད་དེ་རྗེས་ལ་ང་ཚོའི་གི་ཨ་ནི་སུད་ཚོང་ཚོགས་པ་དེ་ད་ལྟ་ཁོང་ཚོ་ད་སུ་ཊར་ཚོང་ཡས་དེ་ཁོང་ཚོ་སི་ཛིན་གཅིག་པུ་རེད་འདུག་ལ། ཁོ་རང་ཚོ་ད་སི་ཛིན་སི་ཛིན་ལ་གཅིག་པུ་ཅིག་ཡིན་དུས་ཙམ་པ་ཁོང་ཚོའི་གི་ཟླ་བ་ད་བཞི་ལྔ་རིང་ག་ལ་ཁོ་རང་ཚོ་གི་དགུན་ཚོང་རིང་ག་ལ་ཚོང་རྒྱག་ཡས་ད་སོ་སོའི་གི་དེ་ཡིན་དུས་ཙམ་པ་ལ་ཁོང་ཚོའི་གི་ཚོང་དེ་ད་ང་ཚོའི་གི་ཚོང་པ་ད་ལྟ་ཚོང་པ་ལྷན་ཚོགས་མཉམ་དུ་ལ་ཨ་ནི་དེ་ཅིག་ཁོ་རང་ཚོ་གི་ད་ས་ཆ་ཞུ་ཡས་དང་དེ་འདྲའི་ས་ཆ་དཀའ་ངལ་འཕྲད་དུས་ཙམ་པ་ས་ཆ་ཞུ་ཡས་དང་དེ་ཚོ་ལ་ག་ཅི་ལབ་ན་ཚོང་པ་ལྷན་ཚོགས་ཀྱི་དམིགས་བསལ་གྱི་རོགས་པ་ཞུ་ཐུབ་ཀྱི་ཡོད་མ་རེད། ག་ཅི་ལབ་ན་ཁོང་ཚོའི་གི་དཀའ་ངལ་དེ་ང་ཚོའི་གི་སྤྱིར་བཏང་ད་ལྟ་ང་ཚོ་འདི་སྔས་ཀྱི་རྒྱུན་ལས་ད་ལྟ་ང་ཚོ་ཚོགས་གཙོ་བསོད་སྟོབས་ལགས་རེད། ཨ་ནི་དེ་ག་ས་བདེ་བ་ཚང་ལགས་རེད། ཁོང་ཚོ་ཚང་མ་གི་ཨ་ནི་དེ་བྱེད་དུས་ཙམ་པ་ད་ཁོ་རང་ཚོ་གི་སུད་ཚོང་ཚོགས་པ་དེ་རྗེས་ལ་ད་2006་ལོ་ལ་སུད་ཚོང་ཚོགས་པ་དེ་ཁོང་ཚོ་གི་སུད་ཚོང་ཚོགས་པ་ལ་ནི་ཡང་ཁོ་རང་ཚོ་ལོགས་ཀ་ཅིག་འགོ་འཛུགས་བྱས་པ་རེད་ལ། ང་ཚོ་Chamber of Commerce ལབ་ནས་ལོགས་ཀ་ཅིག་ག་ཅི་ལབ་ན་ཅིག་ཁོང་ཚོའི་གི་དཀའ་ངལ་དེ་ང་ཚོའི་གི་སེལ་མ་ཐུབ། ང་ཚོའི་དཀའ་ངལ་དེ་ཁོང་ཚོས་སེལ་མ་ཐུབ་བྱེད་དུས་ཙམ་པ་ད་དེ་ཚོགས་པ་དེ་ལོགས་ཀ་ཅིག་དེ་འདྲ་ཅིག་ཆགས་བཞག་ལ་2006་ནས། དེ་བྱེད་དུས་ཙམ་པ་ད་སུད་ཚོང་ཚོགས་པ་དེ་ཁོང་ཚོའི་གི་སུད་ཚོང་ཚོགས་པ་ལ་ལོགས་ཀ་ཅིག་གོ་སྒྲིག་བྱེད་དུས་ད་དེ་ནང་ལ་ཁོ་རང་ཚོའི་གི་སུད་ཚོང་གི་ད་ཅིག་དཀའ་ངལ་དང་ཅིག་ད་གནས་སྐབས་གནས་སྐབས་ལ་ད་ཅིག་ས་ཆ་དགོས་ཡ་དང་གནས་སྐབས་གནས་སྐབས་ལ་ད་ཅིག་ག་རེ་དཀའ་ངལ་ཞིག་འཕྲད་ཡོང་ནས་ཁོ་སུད་ཚོང་ཚོགས་པ་གི་ཅིག་ལྟ་རྟོག་གནང་ཡ་དང་དེ་འདྲ་ཅིག་བྱུང་ཤག་ལ། ད་ང་ཚོའི་གི་ད་ལྟ་Chamber of Commerce དེ་ང་ཚོ་ཚོང་པ་ལྷན་ཚོགས་དེ་ཨ་ནི་ཅིག་ཚོང་པ་རེ་ཇི་སི་ཊར་ཡིན་མགྱོགས། ཨ་ནི་ཅིག་དུས་རྟག་ཏུ་ད་ཚོང་རྒྱག་བསྡད་མཁན་ཅིག་ཡོད་རེད་བ་ལ། དེ་གའི་དེ་ཆེད་དུ་ལ་ཨ་ནི་ཚོང་པ་ལྷན་ཚོགས་ལ་ཨ་ནི་ཅིག་ལོ་2006་ལོ་ནས་ཨ་ནི་དེ་འདྲ་ཅིག་ལོགས་ཀ་ཞིག་ཤག་ལ། ལགས་ལགས། ད་ནི་ཅི་ནས་བློ་བཟང་ལགས་བཀའ་འདྲི་ཞུ་ཡ་ལ་ཅིག་གི་བོད་མིའི་ཚོང་ལས་སྡེ་ཚོགས་ད་དམིགས་ཡུལ་གཅིག་ཅིག་གི་བོད་མི་གནས་ཡུལ་ས་ཁུལ་ཁག་ཏུ་ཨ་ནི་ཅིག་གི་འཚོ་གནས་ཐུབ་པའི་ཚོང་གི་ལས་དོན་སྤེལ་ཡ་ད་གཅིག་བྱས། ད་ག་ནང་བཞིན་ཅིག་གི་ད་བཙན་བྱོལ་སྤྱི་ཚོགས་ནང་ལ་གཞོན་སྐྱེས་ལས་མེད་དེ་འདྲ་མང་པོ་ཡོད་ཙང་ཁོ་རང་ཚོ་ལ་ལས་ཀའི་གོ་སྐབས་བསྐྲུན་ཡ་འདི་འདྲའི་གི་ ཐོག་མའི་དམིགས་ཡུལ་ཞིག་སོང་ཙང་། འདི་འདྲའི་ཐོག་ལ་རྣམ་པ་ཚོ་གིས་ད་ལྟ་བར་དུ་འབད་བརྩོན་ག་རེ་གནང་ཡོད་པ་ཡིན་ན། ཅིག་གྲུབ་འབྲས་ཐོན་པ་དང་ཅིག་ལས་མེད་འདི་འདྲའི་ལ་ཅིག་ལས་ཀ་སྤྲད་ཐུབ་པ་འདི་འདྲ་བྱུང་ཡོད་ན་ཟེར་ག་འདྲ་ཞུ་ཡ་ཡིན། ད་ལྟ་བར་ལ་ངས་ཧ་གོ་བ་བྱས་བཤད་ན། དམིགས་བསལ་དེ་འདྲའི་གའི་ཕལ་ཆེར་བྱུང་བསྡད་མཁན་མི་འདུག་ཡིན་པས་ནས་ད་ད་ལྟ་བོད་མི་ཚོང་ལས་སྡེ་ཚོགས་དེ་གྱད་ཀྱི་དམིགས་ཡུལ་ལྟེ་བ་དེ་ཅིག་སོ་སོ་གི་ཚོང་དེ་གྱད་གཅིག་པོ་ཨ་ནི་ཅིག་ཁྱབ་བསྒྲགས་བྱས་དང་དེ་བྱས་མ་ཡིན་པ། ཨ་ནི་ཅིག་འདི་བོད་མི་ཚོང་ལས་སྡེ་ཚོགས་འདི་གི་ཨ་ནི་ཅིག་དམིགས་ཡུལ་ཁོ་རང་དང་ཨ་ནི་ཅིག་མ་འོངས་པ་ལ་ཨ་ནི་འདི་གྱད་དེ་ཡག་པོ་ཆགས་པ་ཡིན་ན་བོད་མིའི་ནང་ལོགས་ལ་ཨ་ནི་ཅིག་བོད་མི་དམིགས་བསལ་གྱི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་ལས་ཀ་མེད་འདི་གྱད་ད་གྱད་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཅིག་འགྲོ་ས་འདུག་ས་མེད་འདི་གྱད་འདི་གྱད་ཐོག་ལ་དམིགས་བསལ་གྱི་ད་བོད་མི་ཚོང་ལས་སྡེ་ཚོགས་དེ་ཡར་རྒྱས་ཕྱིན་པ་ཡིན་ན་དམིགས་བསལ་གྱི་འདི་གྱད་ལ་ཨ་ནི་ང་ཚོ་ལས་ཀ་གནང་ཡས་ཀྱི་དེ་འདྲའི་གི་དམིགས་ཡུལ་གཙོ་བཟུང་དེ་འདུག་སེ་རེད་ཞུ་ཡས་ཡིན། ཅིག་འདི་ལ་ཅིག་སྣོན་པ་ཞུས་ན་འགྲིག་ག་འགྲིག་ཡིན་ལ་ཡིན། ལོ། འདི་ད་ལྟ་ང་ཚོ་ཚོང་པ་ལྷན་ཚོགས་ཀྱི་སྤྱི་བཏང་གི་ང་ཚོ་ད་ལྟ་རང་ཁ་རང་གསོའི་ཅིག་ད་ཚོང་རྒྱག་ནས་སོ་སོ་སོའི་གནས་སྟངས་དང་ད་ལྟ་སོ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 ་སྒེར་ཆ་ནས་ཆ་བ་བཞག་ན་ད་རང་ཁ་རང་གསོ་སོ་སོ་མི་ལ་རེ་མ་དགོས་པ་བྱས་སོ་སོ་ཚོང་རྒྱག་ནས་རང་ཁ་རང་གསོ་འགྲིག་ཐག་ཆོད་ཡོད་ར་ལ། ལགས་རེད། འདི་བྱེད་དུས་ད་ད་ལྟ་ང་ཚོའི་གི་ཀོར་པོ་རེཊ་གི་ང་ཚོའི་གི་ད་ཅིག་མཉམ་དུ་ལ་ཐུན་མོང་གི་ཚོང་རྒྱག་ཡ་དེ་ད་ལྟ་ང་ཚོ་བལ་ཡུལ་ལ་ཆ་བཞག་ན་ཁོང་ཚོ་ང་ཚོ་གི་ཀོར་པོ་རེཊ་ང་ཚོའི་གི་Chamber of Commerce ང་ཚོ་ཚོང་ལས་སྡེ་ཚོགས་ནང་ལ་མེམ་བར་གནང་བྱས། ཨ་ནི་ཁོང་ཚོའི་གི་ད་ཅིག་མེམ་བར་ལྔ་དྲུག་ཞིག་མཉམ་དུ་ལ་ཨ་ནི་ཚོང་རྒྱག་མཁན་དེ་འདྲ་ད་ལྟ་ང་ཚོ་གཉིས་སུ་བྱུང་བ་རེད་ལ། ལགས། ཀོར་པོ་རེཊ་བི་ཛི་ནེ་སི་གཉིས། ད་དེ་མ་ཚད་ཀྱི་ད་ལྟ་ང་ཚོའི་གི་ཨ་ནི་ཅིག་མ་འོངས་པ་འཆར་གཞི་ལབ་ན་ད་ང་ཚོའི་གི་ཅིག་བཟོ་གྲྭ་དེ་འདྲ་བཙུགས་ཐུབ་པ་དང་། ཡང་ཅིག་ང་ཚོ་སྡེབ་ཚོང་དེ་འདྲ་ཆེན་པོ་དེ་འདྲ་བརྒྱབ་ཐུབ་ཡ་དང་། དེ་འདྲའི་གི་ང་ཚོའི་འདི་བྱས་པ་ཡིན་ན་ཅིག་གཞོན་སྐྱེས་དང་ད་ལྟ་ད་ལས་མེད་མང་པོ་ཅིག་ལ་ང་ཚོས་ལས་ཀ་སྤྲད་ཐུབ་ཡ་དང་། གཞོན་སྐྱེས་མང་པོ་ཅིག་ད་ལས་ཀ་མ་ཤེས་ཡ་དེ་འདྲ་ལ་ཡང་ང་ཚོས་གི་ཚོང་གི་ཉམས་མྱོང་སྤྲད་ཐུབ་ཡ། ཨ་ནི་ཅིག་ལས་ཀ་དང་ཉམས་མྱོང་དང་མཉམ་དུ་བསགས་ཡ་དེ་འདྲའི་གི་ང་ཚོས་གི་དེ་འདྲ་བྱེད་ཐུབ་ཡ་གི་ང་ཚོའི་འཆར་གཞི་ཡོད་ལ། ལགས་ལགས། ད་དེ་ནས་ཅིག་ད་བོད་མིའི་ཚོང་ལས་སྡེ་ཚོགས་དེ་ཐོག་མར་ཕྱི་ལོ་2005་ལོ་ལ་འདུག་གསར་འཛུགས་གནང་རེད་བ་ལ། ཐོག་མར་གསར་འཛུགས་གནང་བའི་སྐབས་ལ་ཅིག་ཚོགས་མི་39་ཙམ་ལས་མེད་པ་འདྲ། ད་ཡིན་ན་ཅིག་ད་ལྟའི་ཆ་ལ་ཚོགས་མི་ཕལ་ཆེར་100་ལྷག་དེ་ཚོ་ཡང་མང་རུ་ཕྱིན་ཡོད་རེད། ཡིན་ན་ཅིག་ད་བོད་མིའི་ཚོང་ལས་སྡེ་ཚོགས་དེ་མ་འོངས་པ་ལ་ཅིག་ཡག་པོ་ཡོང་དང་མ་ཡོང་དེ་ཅིག་འདིའི་ནང་ལ་འཛུལ་ཞུགས་བྱེད་མཁན་ཚོགས་མི་མང་ལོས་ལ་ཞེ་དྲག་རག་ལས་ཀྱི་རེད་བ་ལ། དེ་འདྲ་སོང་ཙང་ཅིག་ད་ལྟ་རྣམ་པ་ཚོ་གི་ཅིག་ད་ཅིག་ད་ལྟ་ཚོང་པའི་སྒྲིག་འཛུགས་ནང་མ་ཞུགས་པའི་ཨ་ནི་རྒྱ་གར་རེད། བལ་ཡུལ་རེད། ད་ག་ནང་བཞིན་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་ཚོང་པ་ཚོ་ལ་རྣམ་པ་ཚོ་ཐོག་ནས་ཅིག་ཚོགས་མིའི་སྒྲིག་འཛུགས་ནང་ལ་ཕེབས་རོགས་ཅེས་འབོད་སྐུལ་ཞུ་ཡ་གི་འདི་འདྲའི་གི་ད་ལྟ་བར་དུ་ལས་དོན་སྤེལ་གནང་གི་ཡོད་ན་ཟེར་བཀའ་འདྲི་ཞུ་ཡ་དང་། ཨ་ནི་ཅིག་འདི་འདྲའི་གི་ལས་དོན་སྤེལ་གི་ཡོད་ན་ཨ་ནི་ག་འདྲས་སྤེལ་གནང་གི་ཡོད་ན་ཟེར་བཀའ་འདྲི་ཞུ་ཡ་ཡིན། ལགས་ལགས། འདི་ལ་ང་ཚོ་ད་ལྟ་2005་ནས་ཉི་མ་ཆ་བཞག་ན་ང་ཚོ་ད་ལྟ་ང་ཚོ་ཚོགས་མི་37་ད་ལྟ་གསུངས་པ་ནང་བཞིན་རེད། འདི་མ་ཟད་ད་ལྟ་ང་ཚོའི་གི་ན་ནིང་ཆ་བཞག་ན་ན་ནིང་ང་ཚོ་ན་ནིང་མ་རེད་ལ། གཞེས་ནིང་ལོ་ལ་ང་ཚོ་ད་ལྟ་ད་North East ལ་ང་ཚོ་དི་མ་པུར་དང་ད་ལྟ་ཀ་ལོན་སྦུག་དང་ད་རྡོ་རྗེ་གླིང་དང་དེ་བ་ལ་ང་ཚོའི་གི་ཕྱོགས་བསྐྱོད་འདྲ་བོ་ཅིག་ང་ཚོའི་གི་ད་ཚོང་པ་ལྷན་ཚོགས་ངོ་སྤྲོད་འདྲ་བོ་ཅིག་ད་ཕ་ནས་ཕར་ད་ལྟ་ཞུ་མཁན་དེ་ཚོ་ཚོང་པ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ཕ་ནས་ཕར། ཡིན་ནའི་ཚོང་པ་ཚང་མ་ལ་ད་སོ་སོ་སོ་གི་ད་ལྟ་གར་མེན་ཊི་ལབ་ན་ད་དུག་ལོག་རེད་བ་ལ། ལགས་རེད། དུག་ལོག་གི་ཚོང་རྒྱག་དེ་ངས་དེ་འདྲ་རྐྱང་རྐྱང་ཅིག་རེད་ཤག་ཨ་ནི་ཟ་ཁང་འདུག་རེད་བ་ལ། མགྲོན་ཁང་ཡོད་མཁན་འདུག་ཁོང་ཚོ་ལ་ང་ཚོའི་གི་ཚོང་པ་ལྷན་ཚོགས་དེ་ངོ་སྤྲོད་ཞུ་དུས་ཙམ་པ་ཁོ་རང་ཚོ་ཡིན་ནའི་དཔེ་མི་སྲིད་དགའ་བོ་བྱུང་སོང་རེད་བ་ལ། ད་ཚོང་པ་ལྷན་ཚོགས་ང་ཚོའི་གི་བོད་པའི་རྒྱ་གར་གྱི་སྤྱི་ཚོགས་ནང་ལ་ཚོང་པ་ལྷན་ཚོགས་ལབ་ཡ་ཅིག་ཡོད་པ་ཅིག་ང་ཚོ་ཧ་གོ་ཡིན། དེ་རིང་ཐེངས་མ་དང་པོ་ཧ་གོ་སོང་། འདི་ཁོ་རང་ཚོ་དགའ་བོ་བྱས། ཁོ་རང་ཚོ་གི་མེམ་བར་ནང་ལ་འཛུལ་ཞུགས་བྱས། འདི་འདྲ་བྱས་བྱས་ད་ད་ལྟ་ང་ཚོ་མར་སྦེང་ལོར་ལ་ང་ཚོ་ཕྱིན་པ་རེད། ཨ་ནི་ཕྱོགས་མཐའ་ཁག་མང་པོ་ཅིག་ལ་ང་ཚོས་ཀྱི་ད་ཚོང་པ་ལྷན་ཚོགས་འདི་ངོ་སྤྲོད་ཞུ་ག་བཅར་གྱི་ཡོད་རེད་ལ། འདི་ཚོ་ད་སྔོན་མ་ང་ཚོ་ཡུ་རོབ་ལ་བས་བཅར་ཐུབ་རེད། ད་རེས་ང་ཚོ་ད་ཨ་རི་ལ་ང་ཚོ་བཅར་ཐུབ་རེད། ཨ་ནི་ཨ་རི་ལ་ན་ནིང་ཁ་སང་ང་ཚོ་ཏ་རིག་28་ཉིན་མོ་དེ་ང་ཚོ་ནིའུ་ཡོག་ལ་ཨ་ནི་ཟ་ཁང་དང་ཨ་ནི་མགྲོན་ཁང་དེ་ཚོང་ལས་གནང་བཞིན་མཁན་ཁ་ཤས་ཅིག་ལ་ང་ཚོ་གི་ཚོང་པ་ལྷན་ཚོགས་ངོ་སྤྲོད་ཞུ་བཅར་བྱེད་དུས་ཙམ་ཁོ་རང་ཚོ་གི་ཡིན་ནའི་གི་ཚོང་པ་ལྷན་ཚོགས་ནང་ལ་མེམ་བར་གནང་ཡས་ཀྱི་མཉམ་ཞུགས་གནང་ཡས་ཀྱི་ཨ་ནི་དཔེ་མི་སྲིད་དགའ་བོ་བྱེད་ཀྱི་འདུག་ལ། ང་ཚོ་ད་ལྟ་མེམ་བར་16་ཅིག་ང་ཚོ་ད་ལྟ་ནིའུ་ཡོག་ནས་རག་སོང་ལ། ལགས་ལགས་སོ་ལགས་སོ། ད་དེ་ནས་ཅིག་ད་ཚོང་པའི་ལྷན་ཚོགས་དེ་ཐོག་མར་བཙུགས་ཡས་ཀྱི་ད་དམིགས་ཡུལ་གལ་ཆེ་བ་ཆེ་ཤོས་གཅིག་ད་ཚོང་པ་ཕན་ཚུན་ཕར་ཚུར་འབྲེལ་བ་བྱེད་ཡ་དང་གཅིག་བསམ་ཚུལ་བརྗེ་ལེན་བྱེད་ཡ་དང་དེའི་ཐོག་ནས་ཅིག་གི་ཚོང་ལས་ཡར་རྒྱས་བཏང་ཡ་འདི་འདྲའི་གི་དམིགས་ཡུལ་སོང་ཙང་གཅིག་གི་ད་འཕྲིན་ལས་འོད་འབར་ལགས་ཁྱེད་རང་སྐུ་སྒེར་གྱི་ཐོག་ནས་བྱས་པ་ན་ཁྱེད་རང་གཅིག་གི་ད་ཅིག་དེའི་གི་ཚོང་པའི་ལྷན་ཚོགས་ནང་འཛུལ་ཞུགས་གནང་པའི་རྗེས་ལ་ཨ་ནི་ཁྱེད་རང་ལ་འདི་འདྲའི་ཐོག་ནས་ཅིག་གི་བསམ་ཚུལ་བརྗེ་ཡ་རེད། ཕན་ཚུན་ཅིག་གི་འབྲེལ་བ་བྱེད་ཡ་རེད། ཨ་ནི་ཚོང་ལས་ཡར་རྒྱས་ཐོག་ལ་ཅིག་གི་ཕན་ཐོགས་ཆེ་བར་བྱུང་སོང་བས་ལ་ཕན་ཐོགས་ཅིག་ང་ད་ཚོང་པའི་ལྷན་ཚོགས་ནང་འཛུལ་རྗེས་ཕལ་ཆེར་ལོ་གསུམ་འགྲོ་གི་ཡོད། ད་དེའི་སྐབས་སུ་ལ་སོ་སོའི་དམིགས་ཡུལ་བྱས་པ་ཡིན་ན་གཞི་རྩའི་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་དེའི་སྒང་ནས་ཚོང་པ་ཆེ་ཆུང་མ་ལྟོས་པའི་ཨ་ནི་ཅིག་ཏན་ཏན་འདི་ནང་ལ་འཛུལ་དགོས་ཀྱི་གནས་ཚུལ་ཅིག་ཏན་ཏན་གལ་ཆེན་པོ་ཞིག་མཐོང་བྱས་ཅིག་ཅིག་ཞི་བོ་ཅིག་ཐུགས་ཕན་གསོས་པའི་མི་བྱུང་བ་ཡིན་ན་ཏན་ཏན་འདི་ནང་འཛུལ་བ་ཡིན་ན་གཅིག་ནི་བོད་པ་རེད། གཉིས་ནི་སོ་སོ་ཚོང་པ་རེད། ཏན་ཏན་འདིའི་གི་དམིགས་ཡུལ་འདི་གའི་ཐོག་ནས་ཨ་ནི་ཅིག་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ཅིག་གང་ལ་གང་འཚམ་ཅིག་ཅིག་ཕན་རླབས་ཡོང་ཡས་དང་དེ་གས་ཅིག་དགོངས་བྱས་སོ་སོ་འཛུལ་གྱི་ལྟེ་བ་དེ་འདུག་སེ་བྱས་པ་རེད། ཡིན་ནའི་ད་ད་ལྟ་ ང་འཛུལ་བྱས་ཞེ་དྲག་འགྲོ་གི་ཡོད་མ་རེད་དེ། ཡིན་པས་ནས་ད་ད་ལན་དམིགས་བསལ་གྱི་ཨ་རི་གི་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཨ་ནི་ཅིག་ཌེ་ལི་གེ་ཤན་འདིའི་ཐོག་ནས་ཅིག་ཉི་མ་ཕལ་ཆེར་བདུན་བརྒྱད་རིང་གང་ལ་འདུག་སེ་སོ་སོ་འདུག་སེ་བལྟས་ཡོང་དུས་ཏན་ཏན་མ་འོངས་པ་ལ་སོ་སོ་ཚོང་ཆེ་ཆུང་ལ་མ་ལྟོས་པའི་འདི་ཏན་ཏན་ཅིག་ཨེག་སི་པི་ལོར་ཅིག་བྱེད་ཐུབ་ས་རེད་བསམ་བསམ་ཅིག་སོ་སོ་ལ་གདེང་ཚོད་ག་ལ་གང་འཚམ་ཅིག་དང་དེ་འདྲ་ཅིག་རྙེད་སོང་། ད་ག་ནང་བཞིན་གྱི་དེ་ནང་བཞིན་གྱི་ཚོང་པ་ཚང་མ་ལ་ཕལ་ཆེར་བྱུང་ཡོད་པའི་གི་ངས་རེ་བ་ཞུ་གི་ཡོད་ལ། ལགས་ལགས་སོ། གཡང་འཛོམས་ལགས་ཁྱེད་རང་དམིགས་བསལ་དེ་འདྲ་ཅིག་ཁེ་ཕན་རག་བྱུང་ཟེར་བ་དེ། ལགས་འོང་ལགས། ད་ང་རང་ཆ་བཞག་ན་2008ལོ་ལ་ང་ཚོ་ཚོང་པ་ལྷན་ཚོགས་ནང་མཉམ་ཞུགས་བྱས་པ་ཡིན་ལ། 2008ལོ་ལ་སྔོན་མ་གི་ངེད་ཀྱི་དང་པོ་ད་ཅིག་ད་ཚོང་པ་ལྷན་ཚོགས་ལབ་དུས་ད་ག་ས་ད་མེམ་བར་གྱི་ད་ཚོགས་པ་ལ་རྒྱབ་སྐྱོར་མཚོན་དོན་འདྲ་བོ་ཅིག་ངེད་ཀྱི་མེམ་བར་ཅིག་མ་གཞི་ཨི་ག་སི་གི་ང་ཚོ་ད་ཚོང་པ་ལྷན་ཚོགས་ཀྱི་ཅིག་དེ་ངོ་བོ་དེ་ཧ་མ་གོ་དེ་གོ་དུས་ཙམ་པ་ལ་ད་ཅིག་ཚོགས་མི་ཡི་རྒྱབ་སྐྱོར་ཚོར་བ་ཅིག་བྱས་འཛུལ་བ་ཡིན་ལ། ཡིན་ནའི་ཀྱི་རྗེས་ལ་ད་ཚོང་པ་ལྷན་ཚོགས་ནང་འཛུལ་ཞུགས་བྱས་ནས་རྗེས་ལ་ད་ཅིག་ང་ཚོ་ཚོགས་ཆེན་ཚོགས་དུས་ཡིན་ནའི་རེད། འགན་འཛིན་ལྷན་ཚོགས་ཚོགས་དུས་ཡིན་ནའི་རེད། ད་ཅིག་སྡེ་བ་ཕྱོགས་བསྐྱོད་འགྲོ་དུས་ཡིན་ནའི་ཀྱི་ཅིག་ཚོང་པ་ལྷན་ཚོགས་ནང་འཛུལ་ནས་སོ་སོ་ལ་ཅིག་སྤོབས་པ་སྐྱེ་དགོས་ཡ་ཅིག་དང་དེ་འདྲས་ཅིག་དངོས་གནས་ཁོ་རང་ཏན་ཏན་གྱི་སོ་སོ་ལ་ཚོར་བ་ཅིག་སླེབས་ཀྱི་འདུག་བསམ་གྱི་འདུག་གང་ཞིག་ལབ་ན་ད་ང་ཚོ་གི་ཚོང་པ་ལྷན་ཚོགས་ལབ་ཡ་དེ་བཙུགས་ཀྱི་ནས་ཅིག་ཚོང་པ་གཡས་གཡོན་ལ་ཕན་ཐོགས་ཡ་ཅིག་ང་ཚོ་ཚོང་པ་ཆུང་ཆུང་དེ་ཚོ་ལ་ད་ཚོང་པ་ཆེན་པོ་གི་ལམ་སྟོན་གནང་ཡ་ཅིག་ང་རང་ཆ་བཞག་ན་2008ལ་འཛུལ་དུས་ཙམ་པ་ང་ཚོ་ཚོགས་ཆེན་ཚོགས་དུས་ཙམ་པ་ད་ལྟ་རྒྱལ་ནོར་ཚེ་དབང་ལགས་དང་འཕེལ་རྒྱས་ལགས་དང་ཁོང་ཚོ་ད་ཚོང་པ་རྙིང་པ་དེ་ཚོ་མཇལ་དུས་ཙམ་པ་ལ་དཔེ་མི་སྲིད་དགའ་བོ་ཅིག་དང་ཅིག་སྤོབས་པ་སྐྱེ། ཁོ་རང་ཚོ་ཚ་ལམ་སྟོན་ཞུ་ཡས་ཀྱི་གོ་སྐབས་རག་ཡ་དེ་དང་དེ་འདྲའི་དཔེ་མི་སྲིད་ཀྱི་ཅིག་གོ་སྐབས་བཟང་པོ་དེ་འདྲ་རག་གི་འདུག་ལ། ཨ་ནི་2010ལོ་ལ་ང་ཚོ་ཡུ་རོབ་འགྲོ་དུས་ཙམ་པ་ལ་ག་ད་ཅིག་ཚོང་པ་ལྷན་ཚོགས་ཀྱི་ངོ་བོ་ཅིག་འཁྱེར་ནས་འགྲོ་དུས་ཙམ་པ་ལ་དཔེ་མི་སྲིད་ཀྱི་སྤོབས་པ་སྐྱེ་དགོས་ཡ་ཅིག་ཕ་གི་ལ་ཡུ་རོ་པི་ཡན་གྱི་ཁོང་ཚོ་གི་European Chamber of Commerce ཁོང་ཚོ་མཉམ་དུ་ངོ་སྤྲོད་བྱས། ཁོ་རང་ཚོ་གི་ཕ་གི་པར་ལི་མེན་ཚོགས་དུས་ཙམ་པ་ལ་ང་ཚོ་ད་ཅིག་ད་སྤྱིར་བཏང་གི་མི་སོ་སོ་སྒེར་ཕྱིན་ནས་འགྲོ་བ་ཡིན་ན་དེ་འདྲའི་ཅིག་རྩ་བ་ཉིད་ནས་གོ་སྐབས་དེ་འདྲ་རག་མ་རེད་ལ། ད་Chamber of Commerce གི་མིང་ཅིག་འཁྱེར་འགྲོ་དུས་ཙམ་པ་ལ་དེ་འདྲའི་གི་གོ་སྐབས་བཟང་པོ་དེ་འདྲ་རག་དུས་དཔེ་མི་སྲིད་སོ་སོ་ལ་སྤོབས་པ་སྐྱེ་དགོས། ང་ཚོ་བོད་མི་རིགས་ཀྱི་ཅིག་ངོ་བོ་ཅིག་འཁྱེར་ནས་འགྲོ་གི་ཡོད་བསམ་ཡས་ཀྱི་སྤོབས་པ་སྐྱེ་ཡས་ཅིག་དེ་འདྲའི་ཅིག་ཚོར་སྣང་ཞིག་སླེབས་ཀྱི་འདུག་ལ། ལགས་ལགས་སོ། ཐུགས་རྗེ་གནང་། ད་དེ་རིང་གི་ང་ཚོའི་གི་དམིགས་བསལ་བཅར་འདྲི་ཞུ་ཡ་ལས་རིམ་འདི་ནང་ལ་ཨ་ནི་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་གཙོ་གཞོན་པ་ཚེ་རིང་གཡང་འཛོམས་ལགས་དང་ཨ་ནི་ཚོགས་མི་འཕྲིན་ལས་འོད་འབར་ལགས་རྣམ་པ་གཉིས་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། རྣམ་པ་གཉིས་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་།